འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཡུ་ཁུ་རེན་གྱི་འཕུར་གྲུ་དང་འབར་མདེལ་གྱིས་དེ་ནས་ར་ཤི་ཡ་གི་ས་ཆ་འགའ་ལ་དམིགས་བསལ་གྱི་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཕྱི་ཟླ་9་པའི་གི་ཚེས་པ་2་ཉིན་མོ་འདི་ལ་ཨ་ནི་ཡུ་ཁུ་རེན་གྱི་ད་འཕུར་གྲུ་དང་ཨ་ནི་གྱི་འབར་མདེལ་གྱིས་ར་ཤི་ཡ་གི་ས་ཆ་འགའ་ལ་དྲག་རྒོལ་དམིགས་བསལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ད་དེ་དང་པོ་དེ་ཨ་ནི་གྱི་འབར་མདེལ་གྱི་དྲག་རྒོལ་ག་པར་བྱས་འདུག་ཟེར་ཡོད་རེད་པ། དེའི་གི་ཐོག་ནས་བཤད་པ་ཡིན་ན། ད་རེས་ཀྱི་འབར་མདེལ་གྱི་དྲག་རྒོལ་བྱེད་ས་དེ་ཨ་ནི་གྱི་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་དམིགས་བསལ་གྱི་གསང་བའི་གི་ལས་ཀ་བྱེད་ས་གི་ལྟེ་གནས་འདྲ་ཟེར་གི་རེད་པ། Secret Service Base ལོ་ཡ། ད་དེ་འདྲ་ཅིག་རེད་དེ་ཤག Russia's Secret Service Base ལོ་ཡ། ད་དེ་འདྲ་ཅིག་རེད་འདུག་དེའི་ནང་ལོགས་ལ་དམིགས་བསལ་གྱི་ད་དྲག་རྒོལ་ཆེན་པོ་བྱས་ནས་དེ་འདྲ་ཡིན་ན་དམིགས་བསལ་གྱི་སྟངས་འཛིན་བྱེད་མཁན་དེ་འདྲ་ཡིན་ན་ར་ཤི་ཡ་གི་ད་རྒྱལ་ཡོངས་ཀྱི་གསང་བའི་ལས་ཁུངས་ཀྱི་ལྷན་ཁང་ཟེར་གི་རེད་པ། National Intelligence Agency ལོ་ཡ་འདི་ཚོ་གི་སྟངས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནད་འགག་ཆེ་བའི་གི་ད་ལྟེ་གནས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཡོད་པ་བཤད་གི་འདུག་དེ་ཡིན་ཙམ་པ་ད་རེས་འདི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་འབར་མདེལ་དྲག་རྒོལ་བྱས་ནས་འབར་མདེལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་འབར་མདེལ་དམིགས་བསལ་ཅན་དེ་ངས་སྔོན་མ་བརྙན་ཐུང་ཅིག་ཆེད་མངགས་བཟོས་ཡིན། ཡུ་ཁུ་རེན་གྱི་ཁོ་རང་ཚོ་རང་གི་ལག་རྩལ་དང་ཚན་རིག་པ་ལ་བརྟེན་ནས་ཨ་ནི་གི་འབར་མདེལ་དམིགས་བསལ་དེ་འདྲ་ཅིག་བཟོ་སྐྲུན་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དེ་ལ་ཡོངས་གྲགས་ཐོག་ནས་ Flamingo Missile ལོ་ཡ་དེ་རེད། Flamingo འབར་མདེལ་ལོ་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་རེས་ཁོ་རང་ཚོ་གི་འབར་མདེལ་རྒྱག་རྒྱུ་དེ་ཡིན་ན་ཨ་ནི་ཧྥ་ལེ་མིང་གོ་འབར་མདེལ་ལོ་ཡ་འདི་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་བཤད་དུས་ད་དེའི་གི་ཁྱད་ཆོས་འདྲ་ཡིན་ན་ངས་སྔོན་མ་ཞུས་ཚར་ཡིན། ཧ་ལས་པ་གི་ཁྱད་ཆོས་མང་པོ་ཡོད་པ་ནང་ལོགས་ནས་ཨ་ནི་ཅིག་མགྱོགས་ཚད་སྒོ་ནས་ཐག་རིང་པོ་འགྲོ་ཐུབ་ཡ། གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ་ཟེར་ཐུན་མོང་མ་ཡིན་པ་གི་དམིགས་བསལ་གྱི་འབར་མདེལ་ཅིག་ཁོ་རང་ཚོ་གིས་འཛུགས་སྐྲུན་བྱེད་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ཡིན་ཙམ་པ་དེ་ད་རེས་ཁོ་རང་ཚོ་གིས་བཀོལ་སྤྱོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་བཀོལ་སྤྱོད་བྱས་ནས་ད་ཕི་ནང་ལ་ད་ལྟ་གི་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་གསང་བའི་གི་ད་ལས་ཀ་ལས་ལྟེ་གནས་ཟེར་གི་རེད་པ། དེ་ནང་ལོགས་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་དམག་མི་གི་གནམ་དམག་གི་ལྟེ་གནས་ཅིག་འདུག་དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་ཀྱི་འདུག Zhvadinske Military Air Base ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་དེའི་ལག་ལ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་རྒྱལ་ཡོངས་ཀྱི་གསང་བའི་ལས་ཁུངས་ཀྱི་ལྷན་ཁང་གི་སྟངས་འཛིན་འོག་ལ་ཡོད་པ་ཟེར་གི་རེད་པ། ད་ཧ་ཅང་གི་གནད་འགག་ཆེ་བའི་གི་གནམ་དམག་གི་ལྟེ་གནས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེའི་གི་ཐོག་ལ་དྲག་རྒོལ་བྱས་ནས་དེ་གི་མཇུག་འབྲས་ག་རེ་ཡོང་འདུག་ཟེར་དུས་ཙམ་པ་དེ་ནང་ལ་ཡོད་པའི་གི་ཁོ་རང་ཚོ་གི་གསང་བའི་གི་ལས་མི་དེ་འདྲ་ཅིག་བསད་ཡོད་པ་དང་མཉམ་དུ་ཨ་ནི་ཕི་ནང་ལ་ཡོད་པའི་གི་ད་ལྟ་ཁོ་རང་ཚོ་གི་ཁྱད་ཆོས་ཧ་ཅང་ལྡན་པའི་གི་ད་ལྟ་གི་ཅི་ཟེར་གི་གོ་ཅིག་ད་ས་ཐོག་ལ་རྒྱུག་ཐུབ་མཁན། ཆུ་ཐོག་ལ་རྒྱུག་ཐུབ་མཁན། ད་ནི་འདོམ་པ་དེ་འདྲ་དྲང་མོ་ཡོད་ན་རྒྱུག་ཐུབ་མཁན། ཨ་ནི་འཁྱག་གི་ཐོག་ལ་རྒྱུག་ཐུབ་མཁན་གི་དེ་འདྲ་གི་ཧ་ལམ་ཧ་ཅང་གི་ཐུན་མོང་མ་ཡིན་པ་གི་དམིགས་བསལ་གྱི་ད་འདུག་འཕྲུལ་ཆས་ཅིག་དེ་ལ་ཡོངས་གྲགས་ཐོག་ནས་ Hovercraft ལབ་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ Air Incursion Vehicle ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ཡིན་ཙམ་པ་ད་དེ་གི་ཁྱད་ཆོས་དེ་རྦད་དེ་ས་དང་ཆུ་དང་དེ་འདྲ་གི་མང་པོ་ཅིག་ལ་འགྲོ་ཐུབ་མཁན་གི་དམིགས་བསལ་གྱི་དམག་མི་དེ་ཚོ་གི་བཀོལ་སྤྱོད་བྱེད་ཡག་གི་འཕྲུལ་ཆས་ཅིག་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་དེ་འདྲ་གི་རིགས་དྲུག་ཙམ་ཨ་ནི་ཅིག་ད་རེས་ཀྱི་ཁོ་རང་ཚོ་གི་དྲག་རྒོལ་དེ་གི་འོག་ནས་གཏོར་སྐྱོན་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ཡུ་ཁུ་རེན་གྱི་ད་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་འཕུར་གྲུ་གི་དྲག་རྒོལ་དེ་འདྲ་ཡིན་ན་དེ་བཞིན་གྱི་ཨ་ནི་ཅིག་ཁི་རི་མི་ཡ་ཟེར་བཙན་བཟུང་བྱས་པའི་གི་ས་ཆ་དེ་ནང་ལ་ཡོད་པའི་གི་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་པ་ཅིག་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་རེས་འཕུར་གྲུ་གི་དྲག་རྒོལ་འདི་གི་འོག་ནས་ཨ་ནི་ཡུ་ཁུ་རེན་གྱི་ད་རེས་ཀྱི་ཅིག་ཅི་ཟེར་གི་རེད་གོ་ད་ལྟ་ར་ཤི་ཡ་གི་ཐེམ་བུ་གནམ་གྲུ་ཟེར་གི་རེད་པ། དེ་འདྲ་གཉིས་དེ་གི་རྟགས་འདྲ་དེ་ཡིན་ན་MI8་པ་དེ་འདྲ་གི་ཐེམ་བུ་གནམ་གྲུ་གཉིས་ཟེར་གཏོར་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གཉིས་རེ་རེ་ལ་ད་ལྟ་གི་ཚོད་དཔག་བྱས་ནས་སྐད་ཆ་བཤད་པ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ས་ཡ་20་ནས་30་བར་ཟེར་བའི་དེ་འདྲ་གི་རིན་ཐང་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་འཕུར་གྲུ་གི་དྲག་རྒོལ་འདི་གི་འོག་ནས་ཕི་ནང་ལ་ཡོད་པའི་གི་ཨ་ནི་གྲུ་གཟིངས་དེ་འདྲ་ཅིག་དམིགས་བསལ་གྱི་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་བཤད་ཤག་གྲུ་གཟིངས་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་བཤད་ཚུལ་བྱས་པ་ཡིན་ན་BUK219་ཀླད་ཀོར་ཟེར་ཡ་དེ་འདྲ་གི་རྟགས་ཅན་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཚོ་ཡིན་ན་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་གྲུ་གཟིངས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ད་གྲུ་དེ་ཆེན་པོ་དེ་འདྲ་མ་ཡིན་པ་བྱས་སྟབས་བདེ་བོ་གི་ཐོག་ནས་བཀོལ་སྤྱོད་བྱེད་ཡ་གི་དེ་འདྲ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་གི་ གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དེ་ཡིན་ཙམ་པ་ད་རེས་ཨ་ནི་ཀྱི་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་དམིགས་བསལ་ཁོ་རང་ཚོ་གིས་ཨ་ནི་ཀྱི་ཐོན་སྐྱེད་བྱས་པའི་གི་ཧྥ་ལེ་མིང་གོ་འབར་མདེལ་དེ་བཀོལ་སྤྱོད་བྱས་པ་དང་མཉམ་དུ་འཕུར་གྲུ་གི་དྲག་རྒོལ་བྱས་ནས་ཨ་ནི་ཀྱི་གཏོར་རྒོལ་དམིགས་བསལ་གྱི་ཚབས་ཆེན་གཏོང་རྒྱུ་དེ་འདྲ་ཡིན་ན་གསར་ཤོས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། ད་དེ་མ་ཡིན་པ་གི་ར་ཤི་ཡ་གི་ད་དེ་སྔོན་ནས་མཐུད་མཐུད་ནས་ཡུ་ཁུ་རེན་ལ་ཧ་ལས་པ་གི་དྲག་རྒོལ་ཆེན་པོ་ཅིག་བྱས་བསྡད་པའི་དྲག་རྒོལ་ཆེ་ཤོས་དེ་འདྲ་ཡིན་ན་ད་ཅིག་ཚེས་པ་28དང་ཕྱི་ཟླ་8པའི་གི་ཨ་ནི་ཚེས་པ་30། ད་31དེ་འདྲའི་བར་རུ་ལས་ཁྱི་བསྡད་པ་གི་དེ་འདྲ་བཤད་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་བར་རུ་ནས་ད་རེས་ཡུ་ཁུ་རེན་གི་ད་ཕར་དྲག་རྒོལ་བྱས་པའི་གི་ཆེ་ཤོས་ཁོ་གཉིས་བར་རུ་ནས་གནས་ཚུལ་བྱུང་བསྡད་པའི་གི་ད་རེས་ཀྱི་གནས་ཚུལ་འདི་ཆགས་བསྡད་ཤག་ད་གཏོར་རྒོལ་དང་ས་གནས་གནད་འགག་ཆེ་ས་ལ་རྒྱབ་རྒྱུ་ཟེར་གི་རེད་བ། འོ་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ཨ་ནི་ཅིག་གནད་དོན་དེ་དང་འདི་གི་ཐོག་ནས་རྗེས་ཤུལ་གནས་ཚུལ་ང་ཚོ་མཉམ་དུ་ད་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ར་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།